མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བཅོས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡ་ཡིན་རོ། ཚང་མ་བདེ་པོ་ཡོད་ཤག་རེད། ང་རང་བདེ་པོ་བདེ་རྐྱང་ཡིན་རོ། གང་ཡིན་ཟེར་ན་ད་ད་རིང་ང་བརྙན་ཐུང་བཟོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན། ཁ་སང་ངེད་ལ་ངས་གཤག་བཅོས་བྱས་པའི་སྐབས་ལ་བརྙན་ཐུང་ཅིག་བཟོས་རེད། འདི་ག་ལ་མི་མང་པོ་ཞིག་ལྟ་བྱས་རོ། ད་ད་ལན་ང་གཤག་བཅོས་བྱས་ནས་ད་བདུན་ཕྲག་གཅིག་ལྷག་ཙམ་འགྲོ་ཡོད་རེད། ད་ད་ལྟ་ག་འདྲའི་ཆགས་ཡོད་མེད་འདི་སྐོར་ཅིག་ཨབ་ཌེ་ཊི་ཅིག་བྱས་ན་བསམ་སོང་རོ། ད་ལྟ་དུས་ཚོད་འདྲ་བོ་བྱས་ན་ང་རང་གིས་ད་གཤག་བཅོས་བྱས་ཚར་བའི་རྗེས་ལ་ག་རེ་ཡག་པོ་མཐོང་སོང་ལབ་ན། མཚན་ཉལ་དུས་སྔ་མ་ཡིན་ན་ང་ཉལ་བའི་སྐབས་ལ་དཔེ་དཀའ་ལས་ཡོད་ཡ། ད་ལྟ་དུས་ཚོད་ལ་ཉལ་བའི་སྐབས་ལ་རོ་དཔེ་ལྷོད་ལྷོད་བྱས་གཉིད་ཁུག་འདུག་རོ། དབུགས་དེ་ཚོ་དཔེ་ཡག་པོ་བཏང་ཐུབ་འདུག་དེ་ཡང་གཅིག་ཁོ་ཁ་སང་གཤག་བཅོས་བྱས་པའི་བཀའ་དྲིན་དེ་ལ་བརྟེན་ནས་ཆགས་རེད་བསམ་གྱི་འདུག་རོ། དེ་ནང་བཞིན་གྱི་དུས་རྒྱུན་དུ་ངེད་ཀྱིས་ད་ཉི་མ་ཁ་ཤས་སྔོན་མ་ཡིན་ན་ངས་ག་དུས་ནས་ངེད་ཀྱིས་ད་ལྟ་དེ་ཨ་སི་ཐ་མ་ཁ་ཅིག་ངས་ལྗིད་པ་དེ་འཇིབ་ཀྱི་ཡོད་རོ། ཁ་ཅིག་གཤག་བཅོས་བཏང་ཚར་ནས་རྗེས་ལ་ངས་ཨ་སི་ཐ་མ་ལྗིད་པ་གཅིག་པུ་འཇིབ་མེད། གང་ཡིན་ཟེར་ན་སོ་སོ་ལ་དབུགས་ཀྱི་འདི་དཀའ་ངལ་འཕྲད་ཀྱི་མི་འདུག་ནམ་རྒྱུན་ནས་ང་དབུགས་བཏང་ཡ་དེ་དཀའ་ལས་འདྲ་བོ་འཕྲད་ཀྱི་ཡོད་རོ། ད་ལྟ་དུས་ཚོད་ལ་དབུགས་ཀྱི་དཀའ་ངལ་ཅིག་འཕྲད་ཀྱི་མི་འདུག་ད་འདི་ཚང་མ་ངེད་ཀྱིས་གཤག་བཅོས་བྱས་པའི་བཀའ་དྲིན་དེ་ལ་བརྟེན་ནས་ཆགས་རེད་བསམ་གྱི་འདུག་རོ། ད་ཅིག་གཤག་བཅོས་དེ་ཡག་པོ་ཆགས་ཡོད་བསམ་གྱི་འདུག་ཁ་སང་ཁ་ཉིན་ང་ཌོག་ཊར་རྩ་ཚ་ཅིག་བསྐུར་ནས་ཅིག་འགྲོ་བ་ཡིན་རོ། ཌོག་ཊར་གྱིས་ད་སྨན་གཏོར་ཡ་དེ་ཚོ་ཁ་ཤས་སྤྲད་སོང་རོ། ད་གལ་ཆེ་ཤོས་ཤིག་སྨན་དེ་ཚོ་ཏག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 ་གཏོར་ཡ་དེ་རེད་ལབ་སོང་རོ། ཁ་སང་ཉི་མ་ཁ་ཤས་ཅིག་ད་ང་ཁྲག་འགྲོ་དུས་ཡར་མར་གོམ་པ་རྒྱག་ར་དཔེ་དཀའ་ལས་འཕྲད་ཀྱི་འདུག་རོ། ད་ལྟ་དུས་ཚོད་ལ་དེ་འདྲའི་དཀའ་ངལ་སྡུག་ཅག་དེ་འཕྲད་ཀྱི་མི་འདུག་དེ་རིང་ང་གོམ་པ་ཁ་ཤས་རྒྱག་ཡིན། ཁ་སང་དུ་གོམ་པ་རྒྱག་ཡིན། ད་དེ་འདྲའི་དཀའ་ངལ་འཕྲད་ཀྱི་མི་འདུག་རོ། དེ་འདྲའི་དཀའ་ངལ་མ་འཕྲད་བྱས་ན་ད་ཁོ་ཏིས་ཅིག་ཡག་པོ་དྲག་པའི་ཡག་པོ་དྲག་པའི་བཀའ་དྲིན་རེད་བ་མ་རེད་པས། འོ་འདི་འདྲ་འདྲ་བོ་ཞིག་མཐོང་སོང་རོ། གཙོ་བོ་དེ་ད་ངས་ཏིས་ཡག་པོ་དྲག་རེད་བསམ་གྱི་འདུག་ནི་ད་ལྟ་བར་དུ་དངོས་གནས་ཚང་མ་རྒྱབ་སྐྱོར་ཚད་མཐོ་བོ་སྒང་ལ་ཚང་མ་རྒྱབ་སྐྱོར་གནང་ཡ་རེད། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་མ་རེད། ད་གཙོ་བོ་དེ་འདི་རེད་བཞག་ད་ནམ་རྒྱུན་ནས་ང་སྐད་ཆ་བཤད་དུས་དཔེ་དཀའ་ལས་ཡོད་ར། སྐད་ཆ་བཤད་དུས་བ་ད་ཅིག་སྐད་ཆ་ལས་སླ་བཤད་ཐུབ་མི་འདུག་གང་ཡིན་ཟེར་ན་དབུགས་འགག་སྡོད་ཀྱི་འདྲ་བོ་ཅིག་ཡོད། དབུགས་ཁ་ལོར་དང་དབུགས་ལམ་སང་ལམ་སང་བཏང་མ་ཐུབ་ཅིག་ཡོད། འདི་འདྲའི་དཀའ་ངལ་འདྲ་བོ་འཕྲད་ཀྱི་འདུག་ར། ད་ལྟ་གཤག་བཅོས་བྱས་ཚར་ནས་ད་ད་ལྟ་བདུན་ཕྲག་གཅིག་དང་ལྷག་ཙམ་འགྲོ་བ་རེད། འདི་འདྲའི་དཀའ་ངལ་དེ་འཕྲད་ཀྱི་མི་འདུག་ད་གཙོ་བོ་དེ་སོ་སོ་འཛེམ་ཡ་དེ་ཚོ་དཔེ་གལ་ཆེན་པོ་ར། ཌོག་ཊར་གྱིས་ད་ག་རེ་ག་རེ་ལབ་ཡ་དེ་ཚོ་ཏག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 ་འཛེམ་ཡ་དེ་རེད། ནི་ང་རང་ངོས་ནས་གཤག་བཅོས་དེ་ད་ཕལ་ཆེར་ཡག་པོ་ཅིག་རེད་ཡོང་བསམ་གྱི་འདུག་ར། ད་ང་རང་འཛེམ་ཡ་ཚང་མ་འཛེམ་གྱི་ཡོད། ད་ཆང་རག་མ་བཏུང་ད་ཡུན་རིང་པོ་འགྲོ་ས། ཆང་རག་ད་བཏུང་ཁོ་རང་མེད་རོ། དེ་ནང་བཞིན་གྱི་ད་ཆང་རག་མ་བཏུང་ཚེ་བན་ད་འོ་ལ་སོགས་པ་ད་ངས་འདི་ལྟ་འདུག་ད་འོ་མ་གི་དེ་གནོད་ཀྱི་ཟེར། ངས་དེ་མཚམས་མཚམས་ཇ་འདྲ་བོ་དེ་བཏུང་འདུག་ད་དེ་དགའ་མཁན་འདྲ་བོ་ཅིག་འདུག་ར། ད་ཌོག་ཊར་གྱིས་ད་འདི་ཚང་མ་མ་བཏུང་འདྲ་བོ་གང་ཡང་ལབ་ཀྱི་མི་འདུག་དམིགས་བསལ་གྱི་ཡོད། ངས་ཁ་སང་སྐད་ཆ་དྲིས་ཡིན་ན་ཡ་མ་གི་གོམ་པ་འདྲ་བོ་རྒྱག་ཆོག་རེད་ལབ་ཡོད་ར། ཕྱི་ལོགས་འགྲོ་ན་མཚམས་མཚམས་ཁྲག་འདྲ་བོ་ཐོན་གྱི་འདུག་ལབ་ཡིན་པ། དེ་ནོར་མལ་རེད་ལབ་སོང་། ད་འདི་ཐིག་ཆེ་རྩ་བ་ཅིག་ལ་ནི་ཌོག་ཊར་གྱིས་ད་ཁོ་རང་གི་ངོས་ནས་ཨབ་ཌེ་ཊི་སྤྲད་རྒྱུ་འདི་ཚོ་ཏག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 ་ལས་ཀ་དེ་ཏག་ཏག་བྱེད། གཙོ་བོ་གལ་ཆེ་ཤོས་དེ་ད་ཁོ་ཚོ་གི་སྣ་བུག་ནང་ལ་ཆུ་གཏོར་ཡ་དེ་ཚོ་རེད་དོ། ཉི་མ་གཅིག་ལ་ཚར་གསུམ་གསུམ་སྣ་བུག་ཆུ་བཤལ་བཏང་ཡ་ལ་སོགས་པ་ད་འདི་ཚོ་ཏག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 ་བྱས་དེ་རེད་ཤག་ད་ད་ལྟ་དུས་ཚོད་ལ་དངོས་གནས་ཧོ་ཡག་པོ་དྲག་ཤག་ར་བ། ད་ཉིན་རེ་ཉིན་རེ་ར་བ། ད་ཉིན་རེ་ཉིན་རེ་ལ་ཏིས་ཏིས་ཡག་རུ་ཡག་རུ་འགྲོ་གི་འདུག་འདི་ནང་བཞིན་གྱི་མི་མང་མང་པོ་གིས་ད་འདི་ངེད་ལ་བརྙན་ཐུང་བཟོས་སྐབས་ལ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཡོད་རེད། ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡ་ར། ཁ་ཤས་ཀྱིས་སྨོན་ལམ་རྒྱག་ཡོད་རེད། ཁ་ཤས་ཀྱིས་དྲན་བཅོས་གནང་ཡོད་རེད། ཁྱེད་རྣམ་པ་འདི་བཀའ་དྲིན་དེ་ལ་བརྟེན་ནས་ང་གི་ན་ཚ་དེ་ཨོ་ཙི་ཡག་པོ་དྲག་འདུག་བསམ་གྱི་འདུག་ར། འདི་ནང་བཞིན་གྱི་མི་མང་པོ་ཅིག་དཀའ་ངལ་དེ་འདྲ་འཕྲད་བསྡད་ཡོད་ཀྱི་རེད། ཨ་ནི་ཁྱེད་རང་ཚོ་ཚང་མ་དཀའ་ངལ་དེ་སོ་སོ་དཀའ་ལས་འཕྲད་མ་ཐག་བྱས་སྨན་ཁང་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ལུང་པ་འདི་ལ་ད་དངོས་གནས་སྨན་ཁང་ཧ་ལས་པའི་སྨན་ཁང་ཡག་པོ་རེད། སུད་སི་འདྲ་བོ་ནས་ད་འཕྲོད་བསྟེན་སྒང་ད་ནམ་བར་དང་པོ་འདྲ་བོ་ར། འཛམ་གླིང་ནང་ནས་ད་སྨན་ཁང་ཡག་ཤོས་འདྲ་བོ་ཆགས་ཡོད་རེད། སྨན་ཁང་ལ་ཁོང་ཚོ་གི་ཕེ་སི་ལི་ཊི་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཁ་ལག་ཡིན་ན་དུས་གསུམ་ཁ་ལག་སྤྲད་ཡོང་གི་འདུག་ནི་མི་རོགས་པ་དགོས་ཡ་མི་འདུག་ཡ། སྨན་ཁང་འདྲ་བོ་ཁ་ལག་ཁ་ཤས་ང་སྨན་ཁང་ཐུག་ག་འགྲོ་ལས་བྱེད་སོང་། སྨན་ཁང་ཐུག་ག་སླེབས་ན་ད་ཨིན་ཇི་དེ་ཚོ་ཡང་ཁ་ཤས་གུ་དོག་པོ་རོགས་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་སྨན་ཁང་ལ་ད་ཁོང་ཚོ་གི་དངོས་གནས་ནར་སིང་དེ་ཚོ་གི་སོ་སོ་ག་དུས་ཆུ་ཚོད་24་ཁོང་ཚོ་གི་ལས་ཀ་བྱེད་ཀྱི་འདུག་དེ་ག་ཟིག་གི་ད་ལུང་པ་དེ་ལ་ཡག་པོ་ཡོད་རེད་ཞུ་ཡ་ཡིན་རོ། ཨ་ནི་འདི་འདྲ་བོ་རེད། ད་རེས་དམིགས་བསལ་གྱི་ད་ཅིག་ངེད་ཀྱིས་ད་གཤག་བཅོས་བྱས་ཚར་ནས་ཅིག་ཨབ་ཌེ་ཊི་ཅིག་བྱས་ན་མི་མང་མང་པོ་ཅིག་ལ་དེ་སི་ཕན་ཐོགས་རོ། ཁ་ཤས་ཀྱིས་ད་གཤག་བཅོས་བྱས་ཚར་ནས་ཨོ་ཁོ་ག་འདྲས་ཆགས་ཡིན་ན་ག་འདྲས་ཆགས་ཡིན་སུ་ལ་སྐད་ཆ་དྲིས་བསྡད་འདུག་རོ། མི་རེ་རེས་སྐད་ཆ་དྲིས་བསྡད་འདུག་ར། འདི་སྐད་ཆ་མ་བཤད་བྱས་འདི་བི་ཌིའོ་ཞིག་བཟོས་ཚར་ན་གཙང་མ་ཧ་གོ་ཐུབ་རོ། དེ་ཡིན་ཙང་ནི་ད་ལན་སྔོན་བྱས་ན་ད་དེ་རིང་དུས་ཚོད་འདི་ལ་ནི་བོད་ཀྱི་གཞས་ཁ་ས་ཕ་སྐད་ཉིན་མོ་དེ་ཆགས་ཡོད་རེད། སྔོན་བྱས་ན་ང་གཅིག་འགྲོ་དགོས་བསམ་ཙང་ད་རིག་གཞུང་འཁྲབ་སྟོན་ཉིན་མོ་རོ། འདི་ལ་འགྲོ་ཐུབ་མ་སོང་། གང་ཡིན་ཟེར་ན་ད་ལྟ་དུས་ཚོད་ལ་སོ་སོ་གཙོ་བོ་དེ་ན་ཚ་དེ་གལ་ཆེ་ཤོས་རོ། སོ་སོ་ན་ཚ་དེ་ད་ལྟ་ཌོག་ཊར་གྱི་སྨན་པ་གི་སྨན་ཁ་ས་ནད་གོང་སྤྲད་ཡོད་འདུག་ག་དོ། ནད་པ་འདྲ་བོ་བྱས་ནས་མ་བསྟེན་ན་ཡག་པོ་མི་འདུག་དེང་སང་དུས་ཚོད་ལ་ཡོ། གཙོ་བོ་དེ་སོ་སོ་ ད་ཌོག་ཊར་གྱིས་ནད་གོང་སྤྲད་ཡོད་དེ་ནད་གོང་དེ་ད་སོ་སོ་འཛེམ་དགོས་དེ་གལ་ཆེན་པོ་རེད། དེ་འདྲ་བྱས་ནས་ང་དེ་རིང་ཕ་གིར་བཅར་ཐུབ་མ་སོང་ར། མང་པོ་ཅིག་ད་ཕལ་ཆེར་ང་ལ་བརྙན་ཐུང་སླེབས་ཀྱི་རེད་བསམ་ནས་སྒུག་བསྡད་མཁན་མང་པོ་ཡོད་རེད། དངོས་གནས་སོང་དུས་རྒྱུན་དུ་ང་ལ་ད་རྒྱབ་སྐྱོར་སྤྲད་མཁན་མང་པོ་ཡོད་རེད་ཡ། དེ་ནང་བཞིན་གྱི་ད་ངེད་ཀྱི་དེ་འདྲའི་ལྟ་དུས་གོ་དུ་ཕ་གི་ལ་ཡུ་ཊུབ་པ་མང་པོ་སླེབས་ཡོད་རེད། ཚང་མ་ཡུ་ཊུབ་ད་སང་ཉིན་ནས་སླེབས་རོགས། ནམ་རྒྱུན་སྔོན་མ་ནས་ང་འགྲོ་གི་ཡོད་རོགས། ད་ད་ལན་དམིགས་བསལ་འགྲོ་ཡ་རག་མ་སོང་། ཚང་མ་ལ་དགོངས་སེལ་ཞུ་ཡ་ཡིན་རོགས། གཙོ་བོ་དེ་སོ་སོ་རང་གི་འཕྲོད་བསྟེན་དེ་གལ་ཆེ་བས་ཡིན་པའི་ཆ་ནས་ཕར་ལ་འགྲོ་ཐུབ་མ་སོང་རོགས། འོ་འདི་འདྲ་འགྲོ་གི་རེད། ཨ་ནི་ཁ་སང་ངེད་ལ་ངེད་ཀྱི་ཆུ་བཞི་སྒང་དྲུག་བརྙན་ཐུང་རེད། དེ་ནང་བཞིན་བརྙན་ཐུང་ང་རང་གིས་གང་ཐུབ་ཐུབ་ངེད་ཀྱིས་བཟོས་མི་མང་ལ་སྟོན་ཡ་འབད་བརྩོན་བྱེད་ཀྱི་ཡོད་རོགས། ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་རོགས། འོ་འདི་འདྲ་འགྲོ་གི་རེད་ཤག་ཨ་ནི་ད་རིང་གནམ་གཤིས་དཔེ་གྲང་མོ་འདྲ་བོ་ཁྱད་མཚར་པོ་འདྲ་འདུག་ད་གིན་ཉིན་གུང་ཆུ་ལོག་ཅིག་འགྲོ་ཡིན་པ་དེ་མ་གོམ་པ་རྒྱག་འགྲོ། ཚོང་ཁང་དུ་ཅིག་ཤི་ད་མ་ནོར་ལ་སྐོར་ར་འགྲོ་རྒྱག་ཚོང་ཁང་དུ་ཅ་ལག་དེ་ཚོ་ཆག་ཤི་དེ་ཚོ་བརྒྱ་ཆ་50་30་མང་པོ་ཆག་འདུག་འོ་འདི་འདྲ་རེད། ཨ་ནི་ཁ་སང་ང་གཉིས་མི་དངོས་གནས་མང་པོ་སླེབས་སོང་ར། ཁ་སང་ངེད་ལ་ང་ན་བའི་སྐབས་ལ་དངོས་གནས་ཚང་མ་རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་སླེབས་སོང་། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་རོགས། ཁ་ཤས་ཀྱིས་དངོས་གནས་ཨ་ནི་འོ་མ་ཡིན་ན་རེད། ཇ་ཡིན་ན་རེད། དཔེ་མང་པོ་ཁྱེར་སླེབས་ཡོད་འདུག་ར། ཚང་མ་ལ་ངའི་གྲོགས་པོ་གྲོགས་མོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན་མ་རེད། ད་ངེད་ཀྱི་ན་ཚ་དེ་དངོས་གནས་དེ་འདྲ་སྡུག་ཅག་ད་ག་ལས་ཅིག་མ་རེད། དེ་ཡིན་ན་ང་ད་ང་ར་ཁ་ས་ཡུ་ཊུབ་པར་ཡིན་པའི་ཆ་ནས་ངེད་ཀྱི་ཝེ་རལ་སྡུག་ཅག་ཞིག་བཏང་ཤག་དང་དེ་འདྲ་བའི་ཆ་ནས་ཚང་མ་ལ་དཀའ་ངལ་འདྲ་བོ་སྤྲད་ཡིན་ས་རེད། ཨ་ནི་ཁ་ཤས་དེ་འདྲ་གི་ནི་བློ་ཕམ་ཡོད་ན་དགོངས་དག་ཐུགས་བདེན་ཞུ་ཡིན་མ་རེད། ང་རང་འདྲ་བོ་བྱས་ན་བརྙན་ཐུང་བཟོ་ཡ་དགའ་པོ་ཞེ་དྲག་རེད། ཞུ་མཁན་ནམ་ལངས་དང་ཁ་པར་སེམས་གཏིང་གི་མི་ཅིག་རེད། ནི་བརྙན་ཐུང་ཅིག་བཟོ་ཡ་མ་རག་པ་ནི་སེམས་ལ་ཅིག་བདེ་བོ་མེད་རྒྱུ་འདྲ་བོ་ཞིག་འདུག་ར། གང་ཡིན་ཟེར་ན་ད་བརྙན་ཐུང་གི་ཅ་ལག་ཚང་མ་ཉོས་ཚར་རེད། དཀའ་ལས་མང་པོ་བརྒྱབ་ཚར་རེད། བརྙན་ཐུང་དེ་བཟོ་དགོས་ར། བརྙན་ཐུང་དེ་ཉིན་རེ་ཉིན་རེ་བཟོས་མ་ཐུབ་པ་ཡིན་ན་སོ་སོ་ཅིག་ཚང་མེད་རྒྱུ་འདྲ་བོ་ཆགས་ཀྱི་འདུག་ར། འོ་འདི་འདྲ་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་མཚམས་མཚམས་ལའིབ་སླེབས་ན་ལའིབ་སླེབས་ཀྱི་ཡོད་ར། ལའིབ་འདི་ང་ཞེ་དྲག་འདི་ཧང་སང་ཡ་གི་འདི་ཆགས་ཀྱི་འདུག་མཚམས་མཚམས་ཡ། ལའིབ་འགྲོ་དུས་ད་ནི་མཚམས་མཚམས་ཞེ་དྲག་ཞེ་དྲག་ཤེས་ཐུབ་མི་འདུག་ཡ། སྐད་ཆ་ཕར་ཕྱོགས་ནི་མཆན་འབྲི་མཁན་མང་པོ་འདུག་ར། སྙིང་རྗེ་ཁ་ཤས་ག་འདྲ་འདུག་ཁྱོད་རང་ག་འདྲ་སྣ་བོ་འདི་ག་འདྲ་འདུག་དེ་འདྲ་སྐད་ཆ་འདྲི་མཁན་དཔེ་མང་པོ་འདུག་ར། དེ་འདྲ་ཡིན་པའི་ཆ་ནས་ངས་ད་རིང་ཅིག་ཨབ་ཌེ་ཊི་ཅིག་བྱེད་ཤེས་ན་བསམ་སོང་། ངེད་ཀྱིས་ཨབ་ཌེ་ཊི་བྱེད་ཚར་ན་ཁྱེད་རྣམ་པ་ཚང་མ་ལ་ཕན་ཐོགས་རོགས། ད་ལྟ་དུས་ཚོད་སྣ་བོ་གཉིས་ཆ་དཔེ་སངས་ཏེ་ཕྱིར་བ། ཁ་ཤས་ཀྱིས་སྣ་བོ་ག་འདྲ་འདུག་སྣ་བོ་ག་འདྲ་འདུག་ནམ་རྒྱུན་ནི་ང་སྣ་བོ་འདི་གཉིས་ཆ་འདི་ཡོད་མ་རེད། དབུགས་ཁོ་རང་བཏང་ཐུབ། དབུགས་ཁོ་རང་འགག་ཚར། ད་ལྟ་དུས་ཚོད་ལ་སྣ་བོ་འདི་ཡག་པོ་སངས་ཏེ་ཕྱིར་བ། འོ་འདི་འདྲ་འདྲ་བོ་རེད། ཚང་མ་ལ་དངོས་གནས་སྐུ་གཟུགས་ལ་ཐུགས་རྗེ་གནང་ཞུ་ཡིན་རོགས། ད་རིང་ང་གཙོ་བོ་འདི་ཨབ་ཌེ་ཊི་རང་གི་ཆེད་དུ་ཡིན་རོགས། ཁྱེད་རྣམ་པའི་སྐུ་མདུན་ལ་ཨབ་ཌེ་ཊི་བྱས་ཡིན་པ་དེ་གི་ཆེད་དུ་ད་གཤག་བཅོས་ག་འདྲ་བྱུང་ཡིན་པས། ད་ལྟ་ཧབ་ཏ་གཅིག་རིང་ལ་ད་ང་དཔེ་ཡག་པོ་འདུག་ད་ལྟ་ཉལ་དུས་ག་དུས་དཀའ་ངལ་གཅིག་གོ་མི་འདུག་དུས་རྒྱུན་དུ་ང་ཉལ་དུས་ག་ལ་དཔེ་དཀའ་ངལ་ཡོད་རོགས། ཨ་ནི་གཙོ་བོ་དེ་ད་ཆང་རག་དེ་ད་སྡུག་ཤོས་རོགས་རེད་དོ། ཁོ་གནོད་མཁན་ཡ་མ་ལ་གནོད་སྡུག་ཤོས་ཆང་རག་གི་སྐྱེ་གི་འདུག་དེ་ཡིན་ཙང་གཙོ་བོ་དེ་སོ་སོ་སོ་ད་སོ་སོ་སོ་ཐག་བཅད་རོགས་མ་རེད། ཆང་རག་བཏུང་མཁན་བྱུང་ན་སོ་སོ་བཏུང་ཡ་རེད། སོ་སོ་མ་བཏུང་སོ་སོ་མ་བཏུང་། ད་ང་ཚོ་གི་ཆང་རག་བཏུང་མ་བཏུང་ལབ་ན་ལན་པོ་ཞེ་དྲག་མི་འདུག་སོ་སོ་སོ་ད་ན་ཚ་ལ་དཔག་པའི་སོ་སོ་ག་རེ་གི་གནོད་འདུག་ག་རེ་གི་འཕྲོད་ཀྱི་མི་འདུག་དེ་ལ་དཔག་པའི་སོ་སོ་བཅད་ཡ་རེད་མ་རེད་པས། འོ་འདི་འདྲའི་འདྲ་བོ་ཞིག་མཐོང་སོང་རོགས། གཞན་དམིགས་བསལ་ཞེ་དྲག་མེད་ཡ་ཆེ། ད་རིང་གཙོ་བོ་དེ་ཨབ་ཌེ་ཊི་རང་ཡིན་རོགས། ཨ་ནི་སང་ཉིན་རྗེས་མ་ཡང་མ་འོངས་པ་ལ་ཡང་ཡང་མ་འཆམ་འཆམ་འགྲོ་བ་ཡིན་ན་འདི་གི་བརྙན་ཐུང་འདི་འདྲ་ཕུལ་ཆོག་ཞུ་ཡ་ཡིན། ཚང་མ་ནི་ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་གོ། ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡིན་རོགས། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། སབ་སི་ཀ་རེབ་བྱས་མེད་པ་ནི་སབ་སི་ཀ་རེབ་ངེས་པར་དུ་གནང་རོགས་གནང་། ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།